ལྟ་རང་དགའ་ལྡན་ཕོ་བྲང་ཡིག་ཚང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཕྲོད་བཞེས་དང་འབྲེལ་བའི་ཐོག་ནས་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་། ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་བོད་ལུགས་སྐུ་བཅར་སྨན་པ་ཨེམ་ཆི་རྟ་མགྲིན་ལགས་གཉིས་ཀྱིས་ཕྱི་ལོ་2024ལོའི་ཕྱི་ཟླ་7པའི་ཚེས་3གི་ཕྱི་དྲོ་ཆུ་ཚོད་4པ་ཙམ་ལ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་ད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་བཞུགས་གནས་མགྲོན་ཁང་ནས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྐུའི་འཕྲོད་བཞེས་དང་འབྲེལ་བའི་སྐོར་ནས་གསལ་བཤད་ཀྱི་ཐོག་ནས་གསར་འགོད་ལྷན་ཚོགས་བསྐྱངས་ཡོད་པ་དེའི་ཐོག་ལ་ད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་སྨན་བཅོས་ལེགས་པར་གྲུབ་ནས་དེ་དྲག་སྐྱེད་ཡག་པོ་ཡོང་གི་ཡོད་པ་དང་ད་ལྟ་གནས་སྟངས་ག་འདྲ་ཆགས་ཡོད་པ་གི་ཐད་ནས་གསར་འགོད་ལྷན་ཚོགས་བསྐྱངས་སོང་། ཨོ་གསན་མཁན་རྣམ་པ་ཐམས་ཅད་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞིག་ད་ད་རེས་ང་དེ་གོང་ས་མཆོག་གི་ཨ་ནི་སྐུའི་གནས་སྟངས་སྐོར་ལ་ཡ་ཨ་ནི་ཚིག་ཁ་ཤས་ཞུ་གི་ཡིན། ད་རེས་རྒྱལ་བ་རིན་པོ་ཆེ་གཤག་བཅོས་གནང་ནས་ཉི་མ་ལྔ་པ་དེ་རེད། ད་རྒྱལ་བ་རིན་པོ་ཆེ་ཉི་མ་ལྔ་པ་དེའི་སྒང་ལ་ཡ་ད་རེས་ཨ་ནི་སྨན་པ་དང་ལུས་རྩལ་གྱི་སྨན་པ་རྣམ་པ་གཉིས་ཆར་ལོག་ད་གཤག་བཅོས་གནང་མཁན་སྨན་པ་དང་དེ་ཚོ་གཉིས་ཆར་ལོག་གིས་ཨ་ནི་ད་རེས་དེ་ཨ་ནི་ཞིབ་འཇུག་གནང་དུས་སྒང་ནས་ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་ཤག་ཕྱིན་པས་མ་ཟད་སྤྱིར་བཏང་གི་ནད་པ་དེ་འདྲའི་དྲག་སྐྱེད་སྨན་བཅོས་དེ་འདྲ་བྱས་ནས་དྲག་སྐྱེད་འགྲོ་ཡ་གི་མགྱོགས་ལོས་ར་དེ་ཨ་ནི་གོང་ས་མཆོག་ཞེ་དྲག་མགྱོགས་པ་འདུག་འོ་དེ་འདྲ་ཅིག་གསུང་གི་འདུག་དེ་བྱེད་དུས་སྒང་ནས་ཨ་ནི་ད་ལྟ་གཙོ་བོ་ད་མི་ཚང་མ་སེམས་འཚབ་བྱེད་ས་གཅིག་དེ་ཨ་ནི་སྙུང་ཟུག་ཆེ་ཆུང་ག་འདྲ་ཡོད་མེད་དེ་སེམས་འཚབ་བྱེད་དགོས་པ། སྙུང་ཟུག་དེ་ཨ་ནི་ཧ་ལས་པ་ཉུང་ཉུང་ཆགས་བསྡད་ཤག་ཨ་ནི་ཞག་གོང་ཡང་སྐྱོན་ཐུབ་ཀྱི་འདུག་དེ་འདྲ་བྱེད་དུས་སྒང་ནས་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་དེ་འགྲོ་བཞིན་པ་རེད་ཤག་ཉིན་རེ་ཉིན་རེ་ཡར་རྒྱས་འཕེལ་གྱི་འདུག་དེ་ནས་ད་ད་ནི་ང་ཚོའི་འཆར་གཞིའི་ཐོག་ནས་ཨ་ནི་ཉིན་ཤས་གཞུག་གུ་རྒྱལ་བ་རིན་པོ་ཆེ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ས་ཁུལ་གཞན་པ་ཅིག་ལ་ཕར་གུ་ཡངས་པ་ཅིག་དང་ཨ་ནི་ཅིག་རླུང་གཙང་མ་ཨ་ནི་ཡུལ་ལྗོངས་ཡག་པོ་ཡོད་ས་ཅིག་ལ་ཡང་སྐུ་ངལ་གསོ་ཡག་དེ་འདྲ་ཞུ་ཡག་དེ་འདྲའི་འཆར་གཞི་ཞིག་བཏིང་ཡ་ཡིན། ད་བོད་ཕྱི་ནང་གཉིས་ཆར་ནང་ན་ད་བོད་མི་ཡོངས་རྫོགས་ཀྱིས་ད་ཅིག་སེམས་འཚབ་ཞེ་པོ་ཅིག་གནང་སྟེ་བཞུགས་ཡོད་རེད། ད་ལྟའི་ཆ་ནས་དེ་རྩ་བ་ཉིད་ནས་ཨ་ནི་དེ་འདྲའི་ཐུགས་ཁྲལ་གནང་དགོས་མི་འདུག་ཞུ་བ་ཡིན། ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་བ་ཡིན། བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་སོ་སོ་བཞུགས་ཡུལ་དང་མཐུན་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གོང་དུ་སྐུ་བཅར་སྨན་པ་ཚེ་རིང་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་རྗེས་ད་ལྟ་བོད་ལུགས་ཀྱི་ཐོག་ནས་ཨ་ནི་ད་ལྟ་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཅིག་ཞུས་པ་ཡིན་ན་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་སྐུའི་ཞབས་པུས་ཀྱི་ཨ་ནི་སྨན་བཅོས་དེ་ག་དེ་ཧ་ལས་པའི་གི་ཨ་ནི་ལམ་ལྷོང་དང་ཨ་ནི་ཡག་པོ་ཞེ་པོ་བྱུང་སོང་། དེ་མ་ཟད་ཨ་ནི་ང་ཚོ་བོད་ལུགས་ཐོག་ནས་ཨ་ནི་རྩྭ་དང་ཆུའི་ཐོག་ནས་ཨ་ནི་སྐུ་བཅར་ཞུས་བྱས་ཨ་ནི་བརྟག་དཔྱད་ཞུ་དུས་ཙམ་པ་ཨ་ནི་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་ཨ་ནི་དེའི་སྒང་ལ་ཡ་ཞབས་པུས་ཀྱི་ད་དྭངས་སྐྱེད་དེ་ཡར་ངོའི་ཟླ་བཞིན་ཨ་ནི་ཡ་བཟང་རུ་བཟང་རུ་འཕེལ་བྱས་ཨ་ནི་དགོངས་པ་སྐྱོན་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྱག་འཚལ་ནང་ལོགས་ལ་ཨ་ནི་ཡང་ང་ཚོ་གི་ད་སྤྱིར་བཏང་ནི་ནད་མེད་ཟེར་ཡས་ཅིག་ཡོད་རེད། རྩ་ཡི་རྒྱུན་དང་དེ་ཚོ་ཨ་ནི་འཕར་ཤེད་དང་འཕར་སྟངས་དང་ཨ་ནི་ཆེ་ཆུང་དང་དྲག་ཐལ་ཟེར་མཁན་ཚོ་དཔེ་སྙོམས་པོ་བྱས་བྱས་དཔེ་ཡག་པོ་འདུག་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཐུགས་ཁྲལ་རྩ་བ་ནས་གནང་དགོས་ཡ་དེ་འདྲས་ཡོད་མ་རེད། མི་འདུག་ཨ་ནི་སྐུ་ཁམས་དཔེ་མི་སྲིད་ཡག་པོ་བཟང་པོ་ཨ་ནི་ཚང་མ་ལ་ཡང་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་ནས་ཡང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་པུས་སྨན་བཅོས་གནང་མཁན་སྨན་པ་ཌེ་ཝིད་མེ་མན་ཡིས་ཤོག་འཕྲིན་ཅིག་བསྩལ་སོང་། དེའི་ནང་དུ་ཡིན་ན་ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་དང་ཁོང་ལ་རྒྱབ་སྐྱོར་དད་གུས་ཞུ་མཁན་དེ་ཚོ་གིས་ད་ཁོ་ཚོའི་སྨན་ཁང་དང་ཨ་ནི་ཁོང་རང་ཉིད་ལ་ཡིད་ཆེས་གནང་བ་འདི་ཧ་ལས་པ་གི་གཟི་བརྗིད་དང་ཆེ་མཐོང་ཆེན་པོ་ཅིག་ལ་བརྩི་གི་ཡོད། ད་ག་ནང་བཞིན་གྱི་སྨན་ཁང་གི་ངོས་ནས་ཡིན་ན་ཡང་ནད་པ་སུ་ཡིན་ན་ཡང་ཚང་མ་གཅིག་མཚུངས་ཀྱི་ཐོག་ནས་ད་ཆ་རྐྱེན་ཡག་ཤོས་ཀྱི་ཐོག་ནས་སྨན་བཅོས་བྱེད་ཀྱི་ཡོད། དེ་ནས་ད་ད་ལྟ་ཡིན་ན་ང་ཚོའི་པུས་མོ་གི་གཤག་བཅོས་བྱས་དུས་ཐ་མ་དང་པོ་དེ་ལ་ད་གཉན་ཁ་མི་རྒྱག་ཡ། དེ་ནས་སྐྲངས་མི་ཡོང་ཡ། ད་དེ་ཚོ་ལ་ཨ་ནི་གཟབ་གཟབ་བྱེད་དགོས་ཡ། ཨ་ནི་གོང་ས་མཆོག་གིས་ང་ཚོའི་སྨན་ཁང་གི་སྨན་པ་ཚོ་དང་མཉམ་དུ་ཨ་ནི་ཕྱོགས་སྐུམ་སྐྱོན་ཐུབ་པ་བྱུང་སོང་ལབ་ནས་དེ་འདྲའི་གི་གཏམ་བཟང་འདུག་ད་ག་ནང་བཞིན་གི་ད་གཟའ་འཁོར་གཉིས་པ་དེ་ལ་ད་འབྲེལ་ཡོད་སྨན་པ་ཚོའི་གོ་སྒྲིག་གི་འོག་ནས་ལུས་རྩལ་སྦྱོང་བརྡར་གནང་རྒྱུ་ཡིན་པས། གོང་ས་མཆོག་མུ་མཐུད་ནས་དྲག་སྐྱེད་བྱུང་ནས་ཨ་ནི་ཕྱོགས་སྐུམ་སྐྱོན་ཐུབ་པ་ཆགས་རྒྱུའི་ཡིད་ཆེས་ཡོད་ལབ་ནས་ད་ག་རང་ཡི་གེའི་ནང་ལ་བཀོད་བཞག་འདུག་ཨ་ནི་ད་གཙོ་བོ་དེ་ཡིན་ན་ང་ཚོས་ཞེ་ས་མ་བརྒྱབ་པ་ཡིན་ན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་མི་རིང་བར་ཨ་ནི་མིག་གིས་སྐྱོར་མ་དགོས་པ་བྱས་ད་གོམ་པ་རྒྱག་ཐུབ་པ་འདི་འདྲའི་གི་གཏམ་བཟང་ཅིག་ཐོན་སོང་། ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཞུགས་གནས་མགྲོན་ཁང་ནས་གནས་ཚུལ་སྤེལ་བ་ཡིན།